བླ་མ་དང་མཁན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་དེ་ཉིད་སྤྲིན་ལྟར་ཉི་ལྟར་སྣང་མཐར་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་མཛད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཆོས་ཉིད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱས་འདྲའི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ནཱ་ལེནྡྲ་རུ་ཐུགས་དམ་གཟིགས། བསྟན་བཅོས་རྩོམ་ཞིང་མཁའ་ལ་གཤེགས། ཞི་བ་ལྷ་ཞེས་བྱ་བ་ཡི། བླ་མ་དེ་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བླ་མ་དང་མཁན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་ནི་རིན་པོ་ཆེ། མ་ཤེས་པ་རྣམས་ཤེས་འགྱུར་ཞིང་། ཤེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། ཐེག་པ་ཆེན་པོའི་མདོ་ཡི་དགོངས་འགྲེལ་གྱི་བསྟན་བཅོས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་འདི། རྩོམ་པ་པོའི་སློབ་དཔོན་ནི་ཞི་བ་ལྷ་སྟེ། ཁོང་ཐོག་མར་རྒྱ་གར་གྱི་ཡུལ་ལྷོ་ཕྱོགས་ཀྱི་རྒྱུད་དུ་ཡབ་རྒྱལ་པོ་ལེགས་པའི་གོ་ཆ་ཞེས་བྱ་བའི་སྲས་སུ་སྐུ་འཁྲུངས། རྒྱལ་སྲས་ཞི་བའི་གོ་ཆ་ཞེས་མཚན་བཏགས། རིམ་གྱིས་སྐུ་སྐྱེད་སྲིང་ནས། གསང་སྔགས་ཀྱི་རྣལ་འབྱོར་པ་ཞིག་ལས་རྗེ་བཙུན་འཇམ་དཔལ་གྱི་སྒྲུབ་ཐབས་ཞུས་ཏེ། སྦས་པའི་ཚུལ་དུ་སྒྲུབ་པ་མཛད་པས་འཇམ་དཔལ་གྱི་ཞལ་གཟིགས་ཏེ་གྲུབ་པ་ཐོབ། ནམ་ཞིག་ན་ཡབ་རྒྱལ་པོ་གཤེགས་ཏེ། རྒྱལ་སྲིད་དུ་མངའ་གསོལ་རན་པ་ན། ཡི་དམ་གྱི་ལྷ་ཡིས་ལུང་བསྟན་པ་ལྟར། རྒྱལ་སྲིད་བོར་ཏེ་བྲོས་ནས། ཡུལ་དབུས་སུ་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་དུ་ཕེབས་པ་དང་། མཁན་པོ་རྒྱལ་བའི་ལྷ་ཞེས་བྱ་བ་ལས་རབ་ཏུ་བྱུང་སྟེ་བསྙེན་པར་རྫོགས། རྒྱལ་སྲས་ཞི་བ་ལྷ་ཞེས་པའི་མཚན་ཡང་བཏགས། དེ་ནས་སྒྱུ་མར་ནང་དུ་ཐུགས་མཉམ་པར་བཞག་པ་ལས་མ་གཡོས་བཞིན་དུ་རྗེ་བཙུན་འཇམ་དཔལ་ལས་ཆོས་གསན་པ་དང་། ཐེག་པ་ཆེན་པོའི་མདོ་ཡི་དགོངས་འགྲེལ་གྱི་བསྟན་བཅོས་བསླབ་པ་ཀུན་ལས་བཏུས་པ་དང་མདོ་ཀུན་ལས་བཏུས་པ་ལ་སོགས་པའི་བསྟན་བཅོས་མང་པོ་ཡང་བརྩམས་ཤིང་། ཕྱི་ཡི་ལྟར་སྣང་དུ་བུ་སུ་ཀུ་ཡི་སྤྱོད་པ་སྟེ། བཟའ་བ་དང་ཉལ་བ་དང་འཆག་པ་ཁོ་ན་མཛད་པ་ན། དགེ་འདུན་པ་རྣམས་ཀྱིས་གྲོས་བགྲོས་ཏེ། དུས་བཟང་གི་ཉིན་མོར་འཁོར་མང་པོ་བསྡུས་ནས། དེའི་དབུས་སུ་མདོ་འདོན་པའི་རིང་མོར་བསྐོས་པ་ན། ཁོང་གིས་ཞལ་གྱིས་བཞེས་ཏེ། སེང་གེས་བཏེགས་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ་བཞུགས་ནས། ལྷ་བཏུས་ནས་རྒྱས་ཆེ་བ་དང་། མདོ་བཏུས་ནས་བསྡུས་ཆེ་ཞིང་། ཚིག་བསྡུས་ལ་དོན་རྒྱས་པ་ཅན་སྤྱོད་འཇུག་ཐུགས་ནས་གསུངས་པ་མཛད་པ་ན། ལས་ཅན་གྱི་གང་ཟག་འགའ་རེས་ རྗེ་བཙུན་འཇམ་པའི་དབྱངས་དངོས་སུ་མཇལ་བ་དང་། ཡང་འགའ་ཞིག་གིས་ནི་ཞི་བ་ལྷ་ཁོང་གི་དབུ་ཡི་ཐད་ཀར་འོད་གུར་གྱི་ནང་དུ་རྗེ་བཙུན་འཇམ་དབྱངས་དངོས་སུ་བཞུགས་ཡོད་པ་མཇལ་བ་སོགས་བྱུང་ཞིང་། འཁོར་དེ་དག་ཐམས་ཅད་ཤིན་ཏུ་དད་ཅིང་གུས་ནས། ཉན་བཞིན་པའི་གནས་སྐབས་ན། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཤེས། ཞེས་གསུངས་པ་ནས་བཟུང་སྟེ། རིམ་གྱིས་གདན་གྱི་སྟེང་ནས་ནམ་མཁའ་ལ་ཇེ་མཐོར་ཇེ་མཐོར་ཡར་བཞེངས་ཤིང་། མཐར་ཞི་བ་ལྷ་ཁོང་གི་སྐུ་མི་སྣང་ཞིང་། གསུང་གི་ཆོས་བསྟན་པའི་སྒྲ་དང་བཅས་ཏེ། སྤྱོད་འཇུག་གི་མཇུག་བསྔོ་བའི་ལེའུ་རྫོགས་ཀྱི་བར་དུ་གསུངས་པ་མཛད། དེའི་རྗེས་སུ་འཁོར་དེ་ན་གནས་པའི་པཎྜི་ཏ་མི་བརྗེད་པའི་གཟུངས་ཐོབ་པ་རྣམས་ཀྱིས་སྤྱོད་འཇུག་གི་གཞུང་བསྡུ་བ་མཛད་པས། ཡུལ་དབུས་དང་ཤར་ཕྱོགས་ཀྱི་པཎྜི་ཏ་དེ་དག་རྣམས་ཀྱི་ཐུགས་ལ་ཟིན་པ་ལ། ཤོ་ལོ་ཀ་1000་དང་ལེའུ་10་ཡི་བདག་ཉིད་ཅན་ཞིག་བྱུང་བ་དང་། ནུབ་ཕྱོགས་ཁ་ཆེའི་ཡུལ་ན་གནས་པའི་པཎྜི་ཏ་རྣམས་ཀྱིས་ཟིན་པ་ལ། ཤོ་ལོ་ཀ་700་ཐམ་པ་དང་ལེའུ་9་ཡི་བདག་ཉིད་ཅན་ཞིག་བྱུང་བ་དེ་ཉིད་ཅུང་ཟད་མ་ཉམས་ཤིང་། ཞི་བ་ལྷ་གང་དུ་བཞུགས་ཡོད་མེད་བཙལ་བ་ན། ཡུལ་ལྷོ་ཕྱོགས་ཀྱི་རྒྱུད་མཆོད་རྟེན་པར་ཡན་ཅན་ཞེས་བྱ་བ་ན་བཞུགས་ཡོད་པ་ཡང་ཐོས། དེར་པཎྜི་ཏ་མི་བརྗེད་པའི་གཟུངས་ཐོབ་པ་གཉིས་མངགས་ནས། རབ་ན་ཞི་བ་ལྷ་ཁོང་ནཱ་ལེནྡྲ་ཡི་གཙུག་ལག་ཁང་དུ་གདན་དྲངས་པ་དང་། དེ་ལྟར་མ་བྱུང་ན་སྤྱོད་འཇུག་གི་གཞུང་ཚད་གང་ཡིན་པ་དང་། སྤྱོད་འཇུག་གི་གཞུང་གི་སྐབས་སུ་བསླབ་བཏུས་དང་མདོ་བཏུས་ཞེས་པའི་བསྟན་བཅོས་ཀྱི་མཚན་བྱུང་བ་ལ། དེའི་བསྟན་བཅོས་གཉིས་པོ་གང་ན་ཡོད་པ་བཀའ་འདྲི་ཡང་བསྐུལ་བ་བྱ་བའི་ཆེད་དུ་བཏང་གནང་མཛད་པས། ཁོང་དང་དངོས་སུ་མཇལ་ནས་སྤྱོད་འཇུག་གི་གཞུང་ཚད་ཤོ་ལོ་ཀ་དང་ལེའུ་10་ཡི་བདག་ཉིད་ཅན་དེ་ཡིན་པ་དང་། བསླབ་བཏུས་དང་མདོ་བཏུས་གཉིས་པོ་ཁོང་བཞུགས་སའི་གཟིམ་ཤག་གི་ཀ་བ་དང་གདུང་མའི་བར་དུ་ཡི་གེ་ཤོག་དྲིལ་ཆུང་ཆུང་དེ་འདྲ་ཡོད་པ་གསུངས་ཤིང་། དེ་གཉིས་ཀྱི་ལུང་ཡང་གནང་སྟེ། ཁོང་ནཱ་ལེནྡྲ་ལ་གདན་དྲངས་མ་ཐུབ་ན་ཡང་། བསླབ་བཏུས་དང་མདོ་བཏུས་ཀྱི་ལུང་དང་བཅས་པ་གནང་མཛད། པཎྜི་ཏ་དེ་གཉིས་ཀྱིས་ཕྱིར་ལོག་ནས་སྤྱོད་འཇུག་གི་གཞུང་ཚད་ལ་རྗེས་སོར་ཤོ་ལོ་ཀ་1000་དང་ལེའུ་10་ཡི་བདག་ཉིད་ཅན་ཡིན་པ་དང་། བསླབ་བཏུས་དང་མདོ་བཏུས་གཉིས་ལ་ལུང་རྒྱུན་དང་ཁྲིད་རྒྱུན་ཡོད་པའོ། དེ་འདྲའི་བྱུང་བ་ཡིན་པ་གསུངས། དེ་ལྟ་བུའི་སློབ་དཔོན་དེ་ཉིད་ཀྱིས་མཛད་པའི་བསྟན་བཅོས་ལ་དོན་གསུམ་སྟེ། སྒྱུར་བྱེད་དམ་པའི་ཀླད་ཀྱི་དོན་དང་། རྩོམ་བྱེད་དམ་པའི་གཞུང་གི་དོན། སྦྱོར་བ་མཐར་ཕྱིན་མཇུག་གི་དོན་ནོ། དང་པོ་ལ་གཉིས་ཏེ། མཚན་དོན་དང་འགྱུར་ཕྱག་གོ། དང་པོ་ལ་ཡང་གཉིས་ཏེ། མཚན་སྦྱོར་བ་དང་མཚན་དོན་བཤད་པའོ། དང་པོ་མཚན་སྦྱོར་བ་ལ་གསུམ་སྟེ། མཚན་རྒྱ་སྐད་ལྟར་སྨོས་པ་དང་། བོད་སྐད་ལྟར་སྨོས་པར་སྐད་གཉིས་ཤན་སྦྱར་བའོ། དང་པོ་རྒྱ་སྐད་ལྟར་སྨོས་པ་ལ། རྒྱ་གར་སྐད་དུ་ཞེས་པའི་རྒྱ་གར་ཞེས་པ་ནི། འདུལ་བ་ལུང་ལས། མཉན་ཡོད་གནས་བཅས་བཙུན་པ་ཀ། ཝཱ་ར་ཎ་སི་ཡངས་པ་ཅན། རྒྱལ་པོའི་ཁབ་དང་དྲུག་པོ་སྟེ། འདི་དག་གྲོང་ཁྱེར་ཆེན་པོར་འདོད། ཅེས་གསུངས་པ་ལྟ་བུའི་ཡུལ་གྲུ་དྲུག་གནས་པའི་ས་ཕྱོགས་སུ་བོད་རྣམས་ཀྱིས་རྒྱ་གར་ཞེས་མིང་དུ་བཏགས་པ་ཡིན་ལ། སྐད་དུ་ཞེས་པ་ནི་ཡུལ་དེ་བ་རྣམས་ལ་སྐད་རིགས་དུ་མ་ཡོད་ན་ཡང་། ཡོངས་གྲགས་ཀྱི་མཁས་པ་རྣམས་ལ་ལེགས་པར་སྦྱར་བ་ལྷ་ཡི་སྐད་དང་། ཡུལ་རང་བཞིན་གྱི་སྐད་དང་། ཟུར་ཆག་གི་སྐད་དང་། ཤ་ཟའམ་འདྲེ་ཡི་སྐད་དེ་སྐད་ཆེན་པོ་རྣམ་པ་བཞི་ཡོད་པའི་ནང་ནས། ལེགས་པར་སྦྱར་བ་ལྷ་ཡི་སྐད་དུ། བསྟན་བཅོས་འདི་ཡི་མཚན་ལ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ཞེས་གསུངས། གཉིས་པ། བོད་སྐད་དུ་སྨོས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ། གསུམ་པ་སྐད་གཉིས་ཤན་སྦྱར་ན། བོ་དྷི་ནི་བྱང་ཆུབ། ས་ཏྭ་ནི་སེམས་དཔའ། ཙརྱ་ནི་སྤྱོད་པ། ཨ་བ་ཏཱ་ར་ཞེས་པ་ནི་འཇུག་པ། གཉིས་པ། མཚན་དོན་ཅུང་ཟད་བཤད་པ་ལ་རྣམ་པ་གཉིས་ཏེ། མཚན་དོན་བཤད་པ་དངོས་དང་མཚན་དོན་སྨོས་པའི་དགོས་པ་བཤད་པ། དེ་ལས་དང་པོ་ནི། བྱང་ཆུབ་ཅེས་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་མ་ལུས་པ་བྱང་བས་ན་བྱང་། སྟོབས་བཞིའི་ཡེ་ཤེས་ཡོན་ཏན་མཐའ་དག་ཁོང་དུ་ཆུད་པས་ན་ཆུབ། འགྲོ་མང་གི་མཐའ་དང་བསྐལ་པའི་ཡུན་ཚད་བྱ་དཀའ་བའི་སྤྱོད་པ་གང་ལ་ཡང་སེམས་དཔའ་མི་ཞུམ་པས་ན་སེམས་དཔའ། འོ་ཞེས་པ་ནི་འབྲེལ་བའི་སྒྲ། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ནི་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་སྟེ་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ཉིད་ལ་འཇུག་པ་སྟེ་དེ་ལ་ཚུལ་བཞིན་དུ་ཞུགས་པའི་ཐབས་བསྟན་པ་ཞེས་པའི་དོན། གཉིས་པ། མཚན་དོན་སྨོས་པའི་དགོས་པ་བཤད་པ་ལ་རྣམ་པ་གཉིས་ཏེ། དགོས་པ་དངོས་དང་མཚན་བཏགས་པའི་དགོས་པ་སྟེ་རྣམ་པ་གཉིས་ལས། དང་པོ། མཚན་རྒྱ་སྐད་ལྟར་དུ་སྨོས་པའི་དགོས་པ་ནི་རྒྱ་གར་ཆོས་ཁུངས་བཙུན་པ་ཡིན་པས་ཆོས་ཁུངས་མར་ཡིན་པ་ཡིད་ཆེས་ཏེ། འཆད་ཉན་ཉམས་ལེན་གྱི་སྒོ་ནས་འཇུག་པའི་དགོས་པར་གཙོ་བོར་བཟུང་། གཞན་ཡང་། ལེགས་པར་སྦྱར་བ་ལྷ་ཡི་སྐད་ལ་བག་ཆགས་འཇོག་པ་དང་། རྒྱུད་ལ་བྱིན་རླབས་འཇུག་པ། ལོ་ཙཱ་བ་རྣམས་ཀྱི་སྐུ་དྲིན་དྲན་པ་སོགས་ཀྱི་དགོས་པ་ཡོད། གཉིས་པ་བོད་སྐད་ལྟར་དུ་སྨོས་པའི་དགོས་པ་ནི་བོད་རང་གི་སྐད་དུ་བསྟན་བཅོས་ཀྱི་མཚན་དོན་བདེ་བླག་ཏུ་རྟོགས་པའི་དགོས་པ་དང་བཅས་པ། གསུམ་པ་སྐད་གཉིས་ཤན་སྦྱར་བའི་དགོས་པ་ནི་སྒྲ་སྦྱོར་ཕྲ་མོ་ཕྲན་ཚེགས་ཙམ་རེ་ལ་ཡང་མ་རྨོངས་པ་ཡི་དགོས་པ་དང་བཅས་པ། དེ་ཡང་གཉིས་པ་མཚན་བཏགས་པའི་དགོས་པ་ནི། ཡང་སྤྱིར་ཤེས་བྱ་ལ་མིང་དུ་བཏགས་པའི་དགོས་པ་ནི། མདོ་སྡེ་ལང་ཀར་གཤེགས་པ་ལས། ཆོས་རྣམས་མིང་དུ་མ་བཏགས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་པས། ཆོས་རྣམས་ཐམས་ཅད་མིང་དུ་གདགས། ཅེས་གསུངས་པ་ལྟར་ཡིན་ལ། བྱེ་བྲག་ཏུ་བསྟན་བཅོས་ལ་མཚན་བཏགས་པའི་དགོས་པ་ནི། གདུལ་བྱ་དབང་པོ་རབ་དང་འབྲིང་དང་ཐ་མ་གསུམ་ལས་དབང་པོ་ཡང་རབ་རྣམས་ཀྱིས་མཚན་དོན་ལ་བརྟེན་ནས་བསྟན་བཅོས་ཀྱི་བརྗོད་བྱ་རགས་རིམ་ཙམ་རྟོགས་པའི་དགོས་པ་དང་། དབང་པོ་འབྲིང་གིས་སྡེ་སྣོད་གསུམ་ཕྱོགས་གང་དུ་གཏོགས་པ་ངོས་ཟིན་པར་འགྱུར་བའི་དགོས་པ་དང་། དབང་པོ་ཐ་མས་གླེགས་བམ་མང་པོའི་ཁྲོད་ནས་བཙལ་སླ་བའི་དགོས་པ་དང་བཅས་པ། ཡང་མཐའི་ཚིག་འདོགས་ཚུལ་ལ་བརྗོད་བྱ་དོན་གྱི་སྒོ་ནས་ཚིག་འདོགས་པ་དང་། རྗོད་བྱེད་ཚིག་གི་སྒོ་ནས་ཚིག་འདོགས་པ། རྩོམ་པ་པོ་སློབ་དཔོན་གྱི་སྒོ་ནས་ཚིག་བཏགས་པ། དུས་ཀྱི་སྒོ་ནས་ཚིག་བཏགས་པ། ཡུལ་གྱི་སྒོ་ནས་ཚིག་བཏགས་པ། བྱེད་ལས་ཀྱི་སྒོ་ནས་ཚིག་བཏགས་པ་ལ་སོགས་པ་དུ་མ་བཞུགས་པའི་ནང་ནས་སྐབས་འདིར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པ་ནི་བརྗོད་བྱ་དོན་གྱི་སྒོ་ནས་ཚིག་བཏགས་པ་ཡིན་ནོ། གཉིས་པ། འགྱུར་ཕྱག་ནི། སྔོན་རྒྱ་གར་གྱི་ཆོས་བོད་དུ་བཞུགས་པའི་གནས་སྐབས་ན། ལོ་ཙཱ་བ་རྣམས་ཀྱིས་རང་རང་གི་འདོད་ལྷ་ལ་ཕྱག་མི་འཚལ་ཞིང་། སྡེ་སྣོད་གསུམ་ངོས་ཟིན་པ་བྱ་བའི་ཆེད་དུ་སྟེ། འདུལ་བ་དང་འདུལ་བའི་ཕྱོགས་གཏོགས་ལ་ཐམས་ཅད་མཁྱེན་པ་ལ་དང་། མདོ་སྡེ་དང་མདོ་སྡེའི་ཕྱོགས་གཏོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དང་། མངོན་པ་དང་མངོན་པའི་ཕྱོགས་གཏོགས་ལ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་དགོས་པ་ཡིན་ནོ་ཞེས་ཆོས་རྒྱལ་མེས་དབོན་རྣམ་པའི་བཀའ་ཡི་བཅས་པ་དང་མཐུན་པར། ད་ལྟའི་གཞུང་འདི་ཉིད་ཀྱང་བྱང་ཆུབ་སེམས་དཔའི་མདོ་སྡེའི་སྡེ་སྣོད་ཀྱི་དགོངས་འགྲེལ་ཡིན་པས་དེའི་ཕྱོགས་སུ་གཏོགས་པ་ངོས་ཟིན་པ་བྱ་བའི་ཆེད་དུ། ལོ་ཙཱ་བས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཞེས་བྱ་བ་གསུངས་པ་ཡིན། དེ་ཡང་ཕྱག་འཚལ་བ་པོ་བསྟན་བཅོས་འདི་ཉིད་རྒྱ་གར་ལེགས་སྦྱར་གྱི་སྐད་ལས་བོད་སྐད་དུ་བསྒྱུར་བ་མཛད་པ་པོ་ལོ་ཙཱ་བས། ཕྱག་འཚལ་བའི་ཡུལ་ནི། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཞེས་པའམ། འདས་མ་འོངས་ད་ལྟ་དུས་གསུམ་ན་གཤེགས་ཤིང་གཤེགས་པར་འགྱུར་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཞེས་པའི་ཡུལ་དེ་རྣམས་ལ། ཚུར་ལུས་གུས་པས་ཐལ་མོ་སྦྱར། ངག་གུས་པས་གསོལ་བ་བཏབ། སེམས་གུས་པས་དད་པ་དང་བཅས་ཏེ་དང་འདོད་ཡིད་ཆེས་ཀྱི་སྒོ་ནས་ཕྱག་འཚལ། ཕྱག་འཚལ་བའི་དགོས་པ་ནི། བསྟན་བཅོས་ལེགས་སྦྱར་གྱི་སྐད་ལས་བོད་སྐད་དུ་བསྒྱུར་བ་ལ་བར་ཆད་མེད་ཅིང་འགྱུར་མཐར་ཕྱིན་པ་དང་། རང་ཉིད་སྐྱེས་བུ་དམ་པ་ཡིན་པ་ལྟ་བུ་ནས་སྐྱེས་བུ་དམ་པས་བསྒྱུར་བའི་བསྟན་བཅོས་ཡང་དམ་པ་ཡིན་པ་ལྟ་བུ་ནས་དེ་ལ་འཆད་ཉན་གྱི་སྒོ་ནས་འཇུག་པའི་དགོས་པ་སོགས་དགོས་པ་རྣམ་པ་དུ་མའི་སྒོ་ནས་ཕྱག་འཚལ་བར་མཛད་པའོ། ད་དེ་ཉིད་ཀྱིས་ནི་ཐོག་མར་དགེ་བ་སླད་ཀྱི་དོན་ཞེས། ཐོག་མར་སྒྱུར་བྱེད་དམ་པའི་སླད་ཀྱི་དོན་ཞེས་བྱ་བ་དེ་ཉིད་གསུངས་པ་ཡིན། ད་དེའི་རྗེས་སུ་གཉིས་པ། བརྩམ་བྱའི་དམ་པའི་གཞུང་གི་དོན་ཞེས་བྱ་བ་དེ་ཉིད་ལ་ཡང་རྣམ་པ་གསུམ་སྟེ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་དང་། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་དངོས་བཤད་པ་ཞིག་དང་། རྩོམ་པ་མཐར་ཕྱིན་པའི་བྱ་བ་བསྟན་པ་དང་བཅས་ཏེ་རྣམ་པ་གསུམ་ལས། དེ་ལས་དང་པོ་ལ་ཡང་མཆོད་པར་བརྗོད་པ་དང་། རྩོམ་པ་དམ་བཅའ་བ་དང་། ཁེངས་པ་སྐྱུང་བ་དང་བཅས་ཏེ་རྣམ་པ་གསུམ་ལས། དང་པོ་མཆོད་པར་བརྗོད་པ་ནི། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱོགས་དབུས་ཀུན་ལའང་གུས་པར་ཕྱག་འཚལ་ལོ་ཞེས་པས་བསྟན་པ་སྟེ། དེ་ཡང་གོང་ལ་ཕྱག་འཚལ་བའི་ཡུལ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་སྟེ། དེ་ཡང་བདེ་གཤེགས་ཞེས་པས་སངས་རྒྱས་དཀོན་མཆོག་བསྟན་པར་མཛད་པ་སྟེ། དེའི་ སྒྲ་ལྡན་ལ་ལེགས་སྦྱར་གྱི་སྐད་དུ་སུ་ག་ཐ་ཞེས་བྱ་བ་ཡོད་པ་ཡིན་པ་ལ། སུ་ཡི་སྒྲ་དེ་ཉིད་བོད་སྐད་དུ་བསྒྱུར་ན་ལེགས་པ་དང་མ་ལུས་པ་དང་སླར་མི་ལྡོག་པ་སྟེ་རྣམ་པ་གསུམ་ལ་འཇུག་ཅིང་། ག་ཐ་ཞེས་པ་ནི་ཤེས་པའི་དོན་ཏེ། སྤང་བ་དང་རྟོགས་པ་གཉིས་ཀ་ར་ལ་འཇུག་པ་ཡིན་པ་ལས། དེ་ཡང་ཉོན་མོངས་པའི་སྒྲིབ་པ་སྤངས་ཤིང་། ཆོས་ཉིད་བདག་མེད་པའི་དོན་ཇི་ལྟ་བ་བཞིན་དུ་རྟོགས་པས་ལེགས་པར་ཤེས་པ་ཞེས། དཔེ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས། རྒྱན་གོས་ཕུན་སུམ་ཚོགས་པས་སྤྲས་པ་ལྟ་བུ་སྟེ། དེ་ནི་འཇིག་རྟེན་པའི་ཆགས་བྲལ་དྲང་སྲོང་སེར་སྐྱ་ལ་སོགས་པ་ལས་ཁྱད་པར་དུ་འཕགས་པ་བསྟན། ཡང་ཤེས་བྱའི་སྒྲིབ་པ་སྤངས་ཤིང་། ཆོས་ཅན་ཇི་སྙེད་པ་མ་ལུས་པ་མཁྱེན་པས་ན་མ་ལུས་པ་ཤེས་པར་ཞེས། དཔེ་བུམ་པ་ཆུ་ཡིས་ལེགས་པར་བཀང་བ་ལྟ་བུ་སྟེ། དེ་ནི་ཉན་ཐོས་དང་རང་སངས་རྒྱས་སློབ་པ་རྒྱུན་དུ་ཞུགས་པ་དང་ལན་གཅིག་ཕྱིར་འོང་ཕྱིར་མི་འོང་སོགས་ལས་ཁྱད་པར་དུ་འཕགས་པ་བསྟན། ཡང་སྤང་བ་དང་རྟོགས་པ་ལས་ཉམས་པར་རྣམ་པ་ཀུན་ཏུ་མི་མངའ་བས་སླར་མི་ལྡོག་པར་ཤེས་པ་ཞེས། དཔེ་སྐྱེས་བུ་འབྲུམ་བུའི་ནད་ལས་གྲོལ་བ་ལྟ་བུ་སྟེ། དེ་ནི་ཉན་རང་མི་སློབ་པ་དགྲ་བཅོམ་པ་དང་བསེ་རུ་ལྟ་བུའི་རང་སངས་རྒྱས་ལས་ཁྱད་པར་དུ་འཕགས་པ་བསྟན་ཡིན་པ་སྟེ། སངས་རྒྱས་དཀོན་མཆོག་དང་། ཡང་ཆོས་ཀྱི་སྐུ་མངའ་ཞེས་པ་ནི་ཆོས་དཀོན་མཆོག་ཡིན་པ་སྟེ། ཆོས་ཀྱི་དབྱིངས་རང་བཞིན་རྣམ་དག་ལ་གློ་བུར་མཐར་གྱི་དྲི་མ་མཐའ་དག་དག་པའི་དག་པ་གཉིས་ལྡན་ནི་འགོག་པའི་བདེན་པ་མཐར་ཐུག་པ་ཡིན་ལ། དེ་ཉིད་རྟོགས་པའི་ཡེ་ཤེས་དང་དབྱིངས་སྙིང་པོ་ངོ་བོ་འདུ་འབྲལ་གཉིས་སུ་མེད་པའི་བདག་ཉིད་ནི་རྟོགས་པ་ཆོས་ཀྱི་སྐུའམ་ལམ་གྱི་བདེན་པ། དེའོ་ཡོན་ཏན་གྱི་རྟེན་ཞེས་པས་ན་སྐུ་ཞེས་བྱ་བ་ཡིན། ཡང་འགོག་བདེན་དང་ལམ་བདེན་གཉིས་པོ་བརྗོད་བྱར་བསྟན་པའི་གསུང་རབ་ནི་བསྟན་པ་ཆོས་སྐུ་ཞེས་བྱ་བ་སྟེ། དེའང་ངེས་དོན་གྱི་མདོ་ཤེར་ཕྱིན་ལ་སོགས་པ་ལ་ཟབ་པ་ཆོས་སྐུ་ཞེས་བྱ་བ་དང་། དྲང་དོན་གྱི་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པ་ལ་སྣ་ཚོགས་ཆོས་སྐུ་ཞེས་ཀྱང་བྱ། དེས་ན་ཆོས་དཀོན་མཆོག་དང་། སེར་སྐྱའི་ཞེས་པའི་དགེ་འདུན་དཀོན་མཆོག་བསྟན་པ་སྟེ། དེ་ཡང་སངས་རྒྱས་ཀྱི་སྲས་ལ་སྐུ་ཡི་སྲས་དང་གསུང་གི་སྲས་དང་ཐུགས་ཀྱི་སྲས་གསུམ་ལས་གཙོ་བོར་ཐུགས་སྲས་བྱང་སེམས་འཕགས་པ་ས་བཅུ་ལ་གནས་པ་རྣམས་ཏེ། དེ་ཡང་རྒྱལ་བའི་གདུང་འཛིན་པ། དམ་པའི་ཆོས་ཀྱི་མཛོད་འཛིན་པ། འཁོར་གདུལ་བྱའི་ལྷག་མ་སྐྱོང་བ་སྟེ། རྒྱུ་རྣམ་པ་གསུམ་གྱི་སྒོ་ནས་སངས་རྒྱས་ཀྱི་སྲས་སུ་གྱུར་པ་ཡིན་པ་རེད། དེ་ལྟར་ན་ཐེག་པ་ཆེན་པོའི་དཀོན་མཆོག་གསུམ་གྱི་མཚན་ཉིད་ཀྱང་། དོན་གཉིས་མཐར་ཕྱིན་སྐྱབས་གནས་མཐར་ཐུག་ནི་སངས་རྒྱས་དཀོན་མཆོག་ལུང་དང་རྟོགས་པས་བསྡུས་པའི་ཐེག་པ་ཆེན་པོའི་འཕགས་པའི་ཐུགས་རྒྱུད་ཀྱི་རྣམ་བྱང་གི་བདེན་པ་ནི་ཆོས་དཀོན་མཆོག་རིག་པ་དང་གྲོལ་བའི་ཡོན་ཏན་མངའ་བའི་ཕྱིར་མི་ལྡོག་པའི་བྱང་སེམས་འཕགས་པ་ནི་དགེ་འདུན་དཀོན་མཆོག་སྟེ། དེ་ལྟ་བུའི་དཀོན་མཆོག་གསུམ་ནི་མཐར་ཐུག་སྐྱབས་སུ་འགྲོ་བའི་ཡུལ་དེ་རང་གི་དོན་དུ་གཉེར་བྱའམ་ཐོབ་བྱ་ཡིན་པ་དང་། ཕྱག་འཚལ་བའི་ཡུལ་དེ་རྣམ་པ་གཉིས་ཀ་ཡིན་པ་ལ། དེ་ལས་གཞན་ཡང་མཐར་ཐུག་གི་སྐྱབས་ཡུལ་མ་ཡིན་ན་ཡང་ཡོན་ཏན་གྱི་ཞིང་དུ་གྱུར་པ་ཉན་ཐོས་དང་རང་སངས་རྒྱས་རྣམས་དང་། རང་ལ་བཀའ་དྲིན་ཆེ་བའི་མཁན་སློབ། ཕ་མ་དང་བཅས་པ་སྟེ། དེ་ལྟ་བུ་ཕྱག་བྱ་བའི་འོས་སུ་གྱུར་པ། དེ་དག་ཀུན་ལ་ཡང་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞེས་པ། སྟེ། དེ་ལྟར་ཞི་བ་ལྷས་སྤྱོད་འཇུག་གི་བསྟན་བཅོས་རྩོམ་པར་མཛད་པའི་སྔོན་ལ་དཀོན་མཆོག་གསུམ་ལ་ཕྱག་འཚལ་བའི་དགོས་པ་ནི། བསྟན་བཅོས་རྩོམ་པ་ལ་བར་ཆད་མེད་ཅིང་རྩོམ་པ་མཐར་ཕྱིན་པ་དང་། ཞི་བ་ལྷ་རང་ཉིད་ཀྱང་སྐྱེས་བུ་དམ་པ་ཡིན་པ་རྟོགས་ཅིང་། དེ་ཡིས་མཛད་པའི་བསྟན་བཅོས་ལ་ཡང་འཆད་ཉན་ཉམས་ལེན་གྱི་སྒོ་ནས་འཇུག་པར་འགྱུར་བ། རྗེས་འཇུག་གི་གདུལ་བྱ་དེ་དག་གི་རྒྱུད་ལ་ཡང་བསོད་ནམས་ཀྱི་ཚོགས་རྫོགས་པ་ལ་སོགས་པའི་དགོས་པ་རྣམ་པ་དུ་མ་ཡོད་པ་ལ་དགོངས་ཏེ། ཐོག་མར་ཕྱག་འཚལ་བའམ་མཆོད་པར་བརྗོད་པ་མཛད། ཕྱག་འཚལ་ཏེ་ཞེས་པ་ནི་ལྷག་མ་འདྲེན་པའི་ཚིག་སྟེ། གཉིས་པ། རྩོམ་པ་དམ་བཅའ་ནི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཞེས་པས། དེ་ནས་དང་པོ་དཀོན་མཆོག་གསུམ་ལ་ཕྱག་འཚལ་ནས་དེ་ནས་བསྟན་བཅོས་རྩོམ་པར་བྱ་ཞེས་པ་ལྟ་བུ་དེ་འདྲ་ཅིག་ཐོབ་པ་རེད། དེ་ཡིན་དུས། བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་ཐུགས་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྡོམ་པ་ལ་འཇུག་པ་ནི་ཞེས་པ་སྟེ།